འདི་ནི་དྲ་ལམ་དུ་བོད་དང་བོད་མི་ལ་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ། དྲ་ལམ་གྱི་བོད་མིའི་རོལ་རྩེད་རིག་གནས་བཅས་ངོ་སྤྲོད་ཞུས་ས་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། དུས་རྒྱུན་དུ་བོད་ཀྱི་དྲ་རྒྱའི་རིག་གནས་སུ་གཞས་པ་དང་གཞས་མ། ཡང་ན་གླུ་གཞས་ལ་སོགས་པ་གི་མིང་ཚིག་འདི་ཚོ་དར་ཆེན་པོ་ཅིག་ཡིན་ན་ཡང་། གླུ་གཞས་སྒྱུ་རྩལ་དང་གླུ་གཞས་སྒྱུ་རྩལ་གྱི་ཁྲོད་ཀྱི་རྣམ་གཞག་མང་པོ་ཞིག་གཏིང་ཟབ་ས་ནས་ངོ་སྤྲོད་ཞུས་ས་གི་དྲ་ཚིགས་ཅིག་དེ་སྔ་བྱུང་མེད། ཡིན་ན་ཡང་ཉེ་བའི་ཆར་དཔག་བསམ་ཤིང་ཞེས་པ་གི་བོད་དང་འབྲེལ་བའི་ད་འཛམ་གླིང་ཁྱོན་ཡོངས་ཀྱི་གླུ་གཞས་རིག་གནས་ངོ་སྤྲོད་ཞུས་ས་གི་དྲ་ཚིགས་ཅིག་ཐོན་འདུག། དྲ་ཚིགས་འདིའི་ནང་དུ་འཛམ་གླིང་སྤྱིའི་གླུ་གཞས་རིགས་ཀྱི་རྣམ་གྲངས་དང་རོལ་དབྱངས་ཀྱི་རྣམ་གྲངས། དཔེར་ན། དམངས་གླུ་དང་གཞས་མ་གཏམ། བྲོ་གཞས། རོལ་རྒོད་ལ་སོགས་པ་གི་རོལ་མོའི་བརྡ་ཆད་དང་འབྲེལ་ནས་གླུ་གཞས་སྐད་གྲགས་ཅན་ངོ་སྤྲོད་དང་གཞས་ཚིག་བོད་བསྒྱུར་བྱས་ཡོད་པ་འདུག། དཔེར་ན། ཨ་རིའི་བུད་མེད་གླུ་གཞས་སྒྱུ་རྩལ་བ་བི་ཡོང་སི་ཡིས་གཞས་ཚིག་བོད་བསྒྱུར་བྱས་པ། Remember those walls I built? Well, baby, they're tumbling down. ཡང་བུད་མེད་གླུ་གཞས་སྒྱུ་རྩལ་བ་ཕིང་ཁི་ཡིས་གཞས་བརྙན་ལས་གཞས་ཚིག་བོད་བསྒྱུར་བྱས་པ་སོགས་མཐོང་རྒྱུ་འདུག། With just your hands. Close your eyes and trust it. བོད་ནང་གི་ཨེ་ཙི་ན་ཚ་སྔོན་འགོག་དང་བླངས་ཞབས་ཞུ་བ་ཚོ་གི་སྐད་འཕྲིན་གྱི་འཕྲིན་སྟེགས་བརྒྱུད་དེ། བོད་ནང་གི་ཨེ་ཙི་ནད་པ་ཞིག་གིས་རང་ཉིད་ལ་ཨེ་ཙི་ནད་རིགས་འགོས་ཡོད་པ་གི་བརྒྱུད་རིམ་དང་། མཐའ་མ་ཕྱིར་བསྒྲགས་བྱ་དགོས་པ་གི་རྒྱུ་མཚན་སོགས་བརྙན་ལམ་ནས་ཁ་བརྡ་བྱས་ཡོད་པ་ཅིག་འགྲེམས་སྤེལ་བྱས་འདུག། ཁོང་ནི་བོད་ནང་དུ་རང་ཉིད་ཨེ་ཙི་ན་ཚ་འགོས་ཡོད་པ་རང་འདུན་གྱི་ཐོག་ནས་ཕྱིར་བསྒྲགས་བྱེད་མཁན་ཐོག་མ་དེ་ཡིན། ཐོག་མར་ང་ཚོས་བརྙན་པར་དེ་ལ་མཉམ་དུ་ལྟ། ཨེ་ཙི་ཨེ་ཙི་འདི་ཆ་ག་དེ་ཅང་ནད་དེ་མོ་གསར་བ་རེད། མི་ཞིག་གི་བོད་ཀྱི་ཆེན་པོ་མ་ཐུབ་ཅི་ས་རང་ཞིག་ཐུབ་ཤི་ཡོད་ཀྱི་ངན་པ་ཟེར་ནོ་དེ་རེད། དེ་མོ་ཡིན་གོ་ནི་མ་རེད། གཞན་རང་དུ་འཛིན་སྐྱོང་ནི་བཏང་སྐད་དོ། ད་ཕལ་ཆེར་བསྟན་པའི་ཡོད་ནི་ན་རུ་ཟེར་མི་དེ་གི་དེ་ཨ་ཕ་འདི་ཞར་སྟག་གི་དེ་རེད། ཞར་སྟག་གི་དེ་ནི་ཚོ་དྲག་གི་རེད། དེ་ནི་སྟག་གི་དེ་ཡོད་ཁུ་དེ་ན་ཡང་ཅིག་ན་ཅིག་དེ་རོ་ད་འདི་དྲག་མི་དྲག་ཟེར་བྱ་གོ་དྲག་དྲག་ཟེར། དེ་སྨན་ནི་མཐོང་རྒྱུ་ཡོད་ཟེར་གྱི་བཤད་པ་རེད། བྱས་ཏེ་དེ་ང་ང་ཅིག་གི་དེ་ཁ་ཡི་ཆི་མེད་དེ་ཟེར་གྱི་མེད། དེ་དེ་ཕྱིར་ད་ངས་དྲག་ནི་ཡིན་ཟེར་བཤད་ཟེར། གོང་གི་ཨེ་ཙི་ནད་པ་འདི་ཡིན་ན་ཁམས་དཀར་མཛེས་བྲག་འགོ་རྫོང་གཙང་སྨད་ཡུལ་ཚོ་གི་འབྲོག་པ་ཧྲེ་རྒྱའི་དྲི་མེད་ལགས་རེད་འདུག། ཁོང་གིས་ནང་མི་ཚོ་དང་གྲོས་བསྡུར་བྱས་པའི་རྗེས་སུ་ཨེ་ཙི་གི་ན་ཚ་གི་སྐོར་ནས་ཕྱིར་བསྒྲགས་བྱ་རྒྱུའི་ཐག་གཅོད་བྱས་འདུག། དྲི་མེད་ལགས་ཀྱིས་གཞིས་བྱེས་སྤུན་ཟླ་གཙོས་མི་རིགས་སོ་སོ་གི་གྲོགས་པོ་ཚོས་ཨེ་ཙི་ནད་རིགས་ལ་དོ་སྣང་དང་གཟབ་གཟབ་བྱ་དགོས་པ། ཡང་ཨེ་ཙི་ནད་པ་ཚོ་ལ་བྱམས་བརྩེ་དང་བློ་སྤོབས་བསྩལ་ཏེ་སྨན་བཅོས་རྒྱུན་མཐུད་ཡོང་ཐབས། གཞན་ཡང་བོད་ཀྱི་སྤྱི་ཚོགས་ནང་དུ་ཨེ་ཙི་ན་ཚ་ལ་ངོས་འཛིན་ཡོང་ཐབས་བཅས་ལ་ཕན་ཏོག་ཙམ་ཐོགས་པའི་དམིགས་ཡུལ་གྱི་འོག་ནས། རང་ཉིད་ལ་ཨེ་ཙི་ཡོད་པ་ཕྱིར་བསྒྲགས་བྱས་པ་ཡིན་འདུག། གཞན་ཡང་བོད་ཁུལ་གྱི་ཨེ་ཙི་ནད་རིགས་སྔོན་འགོག་གི་དང་བླངས་ལས་དོན་ཚོགས་པས་དྲི་མེད་ལགས་ལ་སེམས་གསོ་དང་ལམ་སྟོན་སོགས་བྱེད་བཞིན་འདུག། གནས་ཚུལ་འདི་ནི་ཉི་མ་འདི་ཚོ་གི་ནང་གི་བོད་ཀྱི་དྲ་ལམ་གྱི་ཁྲོད་ཀྱི་མི་རྣམས་ཀྱིས་དོ་སྣང་མང་ཤོས་དང་གླེང་སློང་བྱེད་ཤུགས་ཆེ་ཤོས་དེ་གྱུར་ཡོད་པ་རེད། བོད་མི་ཚོས་ཨེ་ཙི་ནད་པ་ཞིག་གིས་རང་གི་མྱོང་བ་དེ་ཕྱིར་བསྒྲགས་བྱས་པ་དེའི་ཐད་མི་སོ་སོ་ལ་བསམ་ཚུལ་གང་ཡོད་པ་དང་། ཡང་དྲ་ལམ་དུ་ཡིན་ན་ཡང་བོད་མི་ཚོས་འདིའི་སྐོར་ནས་གླེང་སློང་ཅི་བྱེད་བཞིན་པ་སོགས། ང་ཚོས་མཉམ་དུ་ལྟ། བརྙན་འདི་ནི་བོད་ཁུལ་གྱི་དྲ་ལམ་བརྙན་པར་རམ་ཡང་ན་འཕྲིན་སྟེགས་ཤིག་གི་བརྙན་པར་ལ་ལྟ་མཁན་མང་ཤོས་ཀྱི་གྲས་སུ་སླེབས་ཡོད། དཔྱད་བརྗོད་འབྲི་མཁན་ཡིན་ན་ཡང་དེ་བཞིན་གྱི་མང་བ་ཡོད་པ་མ་ཟད། ལྷག་པར་དུ་དཔྱད་བརྗོད་གཅིག་རེ་ལ་དགའ་མོས་བྱེད་མཁན་མི་བརྒྱ་ཕྲག་བརྒལ་འདུག། དཔེར་ན་ཤིང་འབྲོག་ཅེས་པ་གི་དྲ་མིང་ཞིག་གིས་ཨེ་ཙི་ནད་འགོས་པ་ནི་ནག་ཉེས་ཤིག་མིན་ན་ཡང་ཨེ་ཙི་ནད་ཕོག་པ་ནི་ཅུང་ཟད་ཕམ་ཉེས་ཤིག་ཡིན་པས། ང་ཚོ་མི་རེ་རེ་གིས་ཨེ་ཙི་ནད་པ་ལ་བྱམས་བརྩེ་བྱ་དགོས་ཞེས་དང་། ཡང་དྲ་གྲོགས་རྒྱ་ཡིག་ནང་ཡི་མིང་ཞེས་པ་ཞིག་གིས། དངོས་བྱུང་གི་གནས་ཚུལ་དེ་བརྒྱུད་དེ་ང་ཚོ་རང་ངོས་ནས་བདེ་ཐང་ལ་མཐོང་ཆེན་བྱ་དགོས་ཚུལ་བྲིས་འདུག། ཡང་སྨད་འཚོང་གཏམ་འདྲི་ཞེས་པ་ཞིག་གིས་ནད་པ་ཁོང་གི་སེམས་དཀར་པོའི་བསླབ་བྱ་ལ་ཉན་ཏེ། རང་གཞན་གཉིས་ཆ་གི་ཆེད་དུ་ཨེ་ཙི་ན་ཚ་སྔོན་འགོག་བྱ་དགོས་ཚུལ་སོགས་བྲིས་འདུག། ད་ཨེ་ཙི་ཟེར་བ་གི་ན་ཚ་འདི་ཡིན་ན་སྤྱིའི་ཆ་ནས་ཕྱོགས་མང་པོ་ནས་འགོས་གི་ཡོད་ཀྱང་། འགོས་ས་ཁྱབ་ཆེ་ཤོས་དེ་ཡིན་ན་མི་དང་མིའི་བར་གྱི་ཆགས་སྲེད་ཀྱི་འཁྲིག་སྦྱོར་ལ་བརྟེན་ནས་བྱུང་གི་ཡོད་པ་རེད་འདུག། ལྷག་པར་དུ་བོད་ནང་གི་ཨེ་ཙི་ན་ཚ་འགོས་ལམ་གཙོ་བོ་དེ་ཡིན་ན། རོང་འབྲོག་མང་ཚོགས་ཚོ་གྲོང་དང་གྲོང་ཁྱེར་ལ་སོགས་པ་སོང་སྟེ་འཁྲིག་སྤྱོད་བྱེད་པའི་སྐབས་སུ་རང་སྲུང་གི་འཕྲོད་བསྟེན་ལ་དོ་སྣང་མ་བྱུང་བ་བཅས་ནད་རིགས་དེ་ཕྱིར་རྩྭ་ཐང་དུ་འཁྱེར་ཡོང་གི་ཡོད་པ་དང་། དེ་ནས་ཡང་བོད་ནང་གི་སྨན་ཁང་ཚད་ལྡན་མིན་པ་དེ་འདྲ་གིས་ཨེ་ཙི་ནད་པ་ཅན་གྱི་ཁབ་མགོ་དེ་གསར་བརྗེ་མ་བྱས་པ་བཅས་མི་གཞན་པ་ལ་བེད་སྤྱོད་བཏང་བ་ཡིས་བོད་ནང་དུ་ཨེ་ཙི་ནད་རིགས་དེ་བྱུང་གི་ཡོད་པ་སྙན་ཐོ་ཁག་ཏུ་མཐོང་རྒྱུ་འདུག། བུད་མེད་ཚོས་འདིའི་ཐད་ལ་གཟབ་གཟབ་བྱ་དགོས་པ་དང་། ཡང་སྣང་ཆུང་བྱ་མི་རུང་བ་གི་བསམ་ཚུལ་བཤད་མཁན་ཡང་མང་པོ་འདུག་དེ་ནས་ཡང་ད་སྐབས་ངོ་དེབ་ཀྱི་སྟེང་དུ་ད་ཐད་གཏོང་བྱ་རྒྱུ་དེ་ཡིན་ན་བེད་སྤྱོད་ཆེན་པོ་བྱེད་ཀྱི་འདུག་དཔེར་ན་འཛམ་གླིང་གི་གསར་ཁང་སྐད་གྲགས་ཅན་ཚོ་དང་ལེ་ཚན་སྐད་གྲགས་ཅན། ཡང་ན་ཨ་མི་རི་ཀ་གི་སྲིད་འཛིན་འོས་མི་གི་དྲིལ་བསྒྲགས་ཀྱི་བགྲོ་གླེང་རིམ་པ་སོགས་ངོ་དེབ་བརྒྱུད་དེ་ཐད་གཏོང་བྱེད་ཀྱི་ཡོད། དེ་བཞིན་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཀྱང་ཀུན་གླེང་ལས་རིམ་དེ་ངོ་དེབ་བརྒྱུད་དེ་ཐད་གཏོང་བྱེད་ཀྱི་ཡོད་པ་རེད། མ་ཟད་མི་སྒེར་བ་ཚོ་ཡིན་ན་ཡང་ངོ་དེབ་ཀྱི་ཐོག་ནས་ཐད་གཏོང་བྱ་ཐུབ་ཀྱི་ཡོད། ངོ་དེབ་ཐད་གཏོང་ནི་ཁ་པར་གྱི་ནང་གི་ངོ་དེབ་མ་ལག་བརྒྱུད་དེ་བྱ་དགོས་པ་རེད། ངོ་དེབ་ཀྱི་གནས་ཚུལ་སྤེལ་ས་གི་ཁ་ཕྱེ་ན་པར་དང་བརྙན། དེ་ནས་ཐད་གཏོང་སོགས་ཤར་བ་ལས། ཐད་གཏོང་ཐེངས་མནན་པ་ཡིན་ན། ཁྱེད་རང་གི་ཐད་གཏོང་བྱ་རྒྱུའི་བརྗོད་དོན་འབྲི་ས་དང་། ཁྱོད་ཀྱིས་ཐད་གཏོང་ནང་འཆར་དེ་སུ་ལ་སྟོན་གི་ཡིན་མིན་སོགས་གདམ་གསེས་བྱ་ཆོག་གི་ཡོད། ངོ་དེབ་ཐད་གཏོང་ནི་རྒྱ་ནག་གི་མི་ཕེའམ་མཛེས་བརྙན་ལ་སོགས་པའི་ཐད་གཏོང་དང་མི་འདྲ་བར། ཐད་གཏོང་བ་རང་ཉིད་ལ་གདམ་གསེས་དང་དབང་ཆ་ཆེ་བ་ཡོད། ཐད་གཏོང་བྱེད་འགོ་བཙུགས་པའི་རྗེས་སུ་ཐད་གཏོང་ལ་ལྟ་མཁན་རྣམས་ཀྱིས་ཁྱེད་ལ་ཡིག་ཐོག་ནས་དྲི་བ་འདོན་པ་སོགས་སྐད་ཆ་བཤད་ཐུབ་ཀྱི་ཡོད། ཉེ་བའི་ཆར་བོད་ཕྱི་ནང་གི་དྲ་ལམ་ཁག་ཏུ་ངའི་མིང་ལ་ཨ་ཁུ་འབྲོག་པ་ཟེར་ཞེས་པ་གི་གཞས་ཤིག་གང་ས་གང་དུ་གཏོང་གི་ཡོད་པ་མཐོང་རྒྱུ་ཡོད་པས། ངས་བརྙན་པར་དེ་ཚོ་ཕྱོགས་བསྒྲིགས་བྱས་ཡོད། གོང་གི་གཞས་གཏོང་མཁན་གྱི་བརྙན་དང་པོ་དང་བརྙན་གཉིས་པ་དེ་ཡིན་ན་བོད་ནང་ནས་ཡིན་པ་དང་། གསུམ་པ་དེ་ད་ལྟ་ང་ཚོས་མཐོང་བཞིན་པ་གི་ད་ན་གཞོན་འདི་གསུམ་ཡིན་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སློབ་གྲྭ་ཆེན་མོ་ནང་སློབ་གཉེར་གནང་བཞིན་མཁན་རེད་འདུག་ཁོ་ཚོའི་ཆེད་ལས་ཀྱི་སློབ་གཉེར་དེ་ཚོ་ཡིན་ན་ཚན་རིག་དང་ཆབ་སྲིད་རིག་པ་སོགས་ཀྱི་ཐོག་ཡིན་ན་ཡང་། ཕ་ཡུལ་བོད་ནས་ཡོང་མཁན་ཅིག་གི་ངོས་ནས་གཞས་འདིའི་ཚིག་དེ་ཚོ་གོ་དུས་སྐབས་ལ་རང་གི་སེམས་ཚོར་བཤད་གི་ཡོད་པ་འདྲ་བོ་ཡིན་དུས་བསྐྱར་གཏོང་བྱས་པ་ཡིན་ཞེས་དྲ་སྣང་གི་བོད་ལ་འགྲེལ་བརྗོད་བྱེད་ཀྱི་འདུག་དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ཡིན་ན་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་སྣང་གི་བོད་ནི་བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།